ངག་འཁྱལ་བའི་རྒྱུ་མཐུན་གྱི་འབྲས་བུ། ད་ངག་འཁྱལ་ངག་འཁྱལ། ངག་འཁྱལ་ཟེར་དུས་སྒང་ལ་ཆོ་མེད་ཀྱི་གཏམ་མང་པོ་བཤད། སྐད་ཆ་མང་པོ་བཤད། དེ་འདིའི་རྐྱེན་ལས་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་འདྲ་ཡར་སྐྱེ་གི་ཚིག་དེ་ཚོ། ངག་འཁྱལ་ཟེར་ན་དེ་ཚོ་རེད་བ། ད་ཆོ་མེད་པ་དེ་ཚོ། སྡིག་པ་མི་དགེ་བ་མང་པོ་བསགས་རྒྱུ་ཡོད་དེ་འགས། ངག་འཁྱལ་གྱི་རྒྱུ་མཐུན་གྱིས་རང་གི་ཚིག་མི་བཙུན་ཞིང་སྤོབས་པ་ཆུང་བར་གསུངས་སོ། ཡ་ད་འདི་རེད་བཞག་སོ་སོའི་ཚིག་མི་བཙུན། ངག་འཁྱལ་མང་པོ་བཤད་པའི་རྒྱུ་མཚན་ལ་ལྟོས་ནས། ཚེ་འདི་ལ་སོ་སོའི་ཚིག་སྐད་ཆ་མང་པོ་ལབ་པ་ཡིན་ན་ཁྱེད་རང་གི་སྐད་ཆ་དེ་ལ་ལྗིད་ཁོག་ཞེ་དྲག་ཡོད་མ་རེད། མིས་ཆ་བཞག་གི་མ་རེད། མཐོང་བཞག་གི་མ་རེད། ཁྱེད་རང་སྐད་ཆ་ལབ་པ་དེ་ལ་ལྗིད་ཡོད་མ་རེད། དཔེར་ན་སྔས་མ་ང་ཚོའི་ཀློག་དེབ་ཅིག་ནང་ལ་ཡོད་པ་སྒྲུང་ཞིག་ཡོད་རེད། ལུག་རྫི་སྤེན་པ་ཟེར། ལུག་རྫི་སྤེན་པ་ཟེར་རེད། ང་ཚོ་སྔས་མ་བདག་ཆེན་སློབ་གྲྭ་སན་ཌེ་སི་ཀུལ་གྱི་ཀློག་དེབ་ནང་ལ་ཡོད་རེད། ལུག་རྫི་སྤེན་པ། ལུག་རྫི་སྤེན་པ་ཟེར་ཁོ་ལུག་འཚོ་མཁན་རེད་འདུག་བ། ལུག་འཚོ་ག་འགྲོ་གི་རེད་ཕྱི་ལོགས་ལ། ལུག་འཚོ་ག་འགྲོ་ཡ་གི་ཤིང་ནགས་དཀྱིལ་ལ་ཡ་རྩྭ་མང་པོ་ཡོད་སར་ཕྱིན། ཁོ་རང་ལུག་དེ་འདྲ་མང་པོ་ལྟ་དུས་ཁོ་ཉོབ་འདུག་བ། ཁོ་ཉོབ་ནས་ཕར་ཚུར་ལྟ་ནས་ད་མི་སུ་གཅིག་ཡོད་མ་སྐད་ཆ་བཤད་ས་ཡོད་མ་རེད་བ། ལུག་རྐྱང་རྐྱང་རེད་བ། དེ་ཁོ་ཉོབ་ནས་ཁོས་སྐད་རྒྱབ་རེད། ཨ་སྤྱང་ཀི་སླེབས་སོང་ཟེར་སྐད་རྒྱབ་རེད་ཟེར་ཁོས། ལབ་ཡོང་དུས་མ་གི་བ་སི་ནི་ནང་བསྡད་མཁན་གྱི་མི་དེ་ཚོ་ལམ་སང་ཨོ་སྤྱང་ཀི་སླེབས་སོང་ཟེར་གྱི་འདུག་ད་ལམ་སང་ཁ་ཤས་ཀྱིས་སྟ་རེ་དང་གྲི་དང་དེ་འདྲ་ཁྱེར་མེ་མདའ་དང་དེ་སྐྱག་པ་དེ་འདྲ་ཁྱེར་ནས་ཕྱིན་ཕྱིན་ཁོའི་མདུན་ལ་སླེབས་རེད། ག་པར་སོང་སྤྱང་ཀི་ག་པར་སོང་། ཁོ་གད་མོ་བགད། ཨ་ང་དེ་འདྲ་རྩེད་མོ་རྩེ་ཡོད། ང་ཉོབ་སོང་ཟེར། ངས་ཁྱེད་རང་ཚོ་སྐད་བཏང་ཡ་ཆེད་དུ་ངས་ལབ་པའི་རྫུན་བཤད་པ་ཡིན་ཟེར་ལབ་རེད་ཁོ། ཐེངས་གཅིག་ལབ། ད་སང་ཉིན་ཡང་ཁོ་འགྲོ་དུས་སྒང་ལ་དེ་ནང་བཞིན་ཡང་བསྐྱར་ཁོ་ཉོབ་འདུག་བ། ཡང་བསྐྱར་སྤྱང་ཀི་སླེབས་སོང་ཟེར་སྐད་རྒྱབ་རེད། མི་མང་དེ་ཚོས་ག་རེ་ཟེར། བ་སི་ཏི་གི་མི་དེ་ཚོས་ག་རེ་བསམ་པ་རེད། ད་ཁ་སང་ད་ཁོས་རྫུན་བཤད་པ་ཡིན་འགྲོ། ད་རིང་དངོས་གནས་བདེན་པ་ཡིན་གྱི་རེད་བསམ་ཡང་ཕྱིན་འདུག་བ། ཡ་གིར་འགྲོ་དུས་སྒང་ཡང་ཁོ་གད་མོ་བགད། ད་ངས་རྫུན་བཤད་པ་ང་ཉོབ་སོང་ཟེར་ལབ་རེད། ད་ཉི་མ་གསུམ་པ་དེ་ལ་ད་སྤྱང་ཀི་གསུམ་བཞི་སླེབས་འདུག་བ། སྤྱང་ཀི་གཅིག་མ་རེད་གཉིས་མ་རེད། ད་གསུམ་བཞི་སླེབས་བྱས་ལུག་ཟ་བསྡད་འདུག་ད་ཁོས་སྐད་ག་ཚོད་བརྒྱབ་ནས་མི་མང་ཚོས་ཆོ་ཡ་མ་རེད། ཁོ་རྫུན་རྐྱང་རྐྱང་བཤད་ཀྱི་རེད་ཟེར། ག་པར་སུ་གཅིག་མི་ལུག་མང་པོ་བསད་ཟེར། ད་ངོ་མ་སྐད་ཆ་ངོ་མ་བཤད་དུས་ད་ཡིད་ཆེས་ཀྱི་མ་རེད། ད་སྐད་ཆ་ལ་ལྗིད་ཁོག་མི་འདུག་བ། རྫུན་མང་པོ་བཤད་མཁན་དེ་གིས་དེ་ནི་མི་ཚང་མ་ཡིད་ཆེས་བྱེད་ཀྱི་མ་རེད་ད། སྔས་མ་ང་ཚོ་ང་ད་ཅིང་མ་གི་ཝཱ་ར་ཎ་སི་སློབ་ཕྲུག་ཡིན་དུས་སྒང་ལ། ང་ཚོ་རྙིང་མའི་ནང་ལ་སྤུ་གུ་བྱོས། ཡིན་ཁོ་ཀོང་པོ་རེད་ཤག་མཱི་སུར་ནས་ཡོང་རྒྱུ་རེད། ང་ཚོ་སློབ་གྲྭ་གཅིག་པ་རེད། དེ་ད་དེ་རྙིང་མའི་ནང་ལ་ཁོ། ད་ཁོས་རྫུན་ཅིག་བཤད་ཀྱི་རེད། རྫུན་ཅིག་བཤད་ཀྱི་རེད། ཨ་མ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 ། ད་རྫུན་ག་འདྲ་བཤད་ཀྱི་རེད་ཁོ། ད་ངས་པད་མ་གསར་པ་སླེབས་རེད། ཨོ་པད་མ་ཚོ་ཨ་ཡག་པོ་འདུག་པད་མ་མཉམ་དུ་སྐད་ཆ་སྙན་པོ་བཤད་ན། འགྲོ་ཟེར་ཕ་གི་ཟ་ཁང་ལ་ཐུག་པ་བཏུང་ག་ད་མ་གི་ང་ཚོ་དེ་སྦྱིན་བདག་ཐོན་ཟེར་སྐད་ཆ་དེ་ཤུགས་ཆེན་པོ་རེད། སྐྱོ་བོ་རེད་བ། སློབ་ཕྲུག་ཚོ་པེ་ཤ་ཡོད་མ་རེད། ད་ཁྱེད་རང་ཚོ་ནང་བཞིན་པེ་ཤ་འབེལ་པོ་ཡོད་མ་རེད་ང་ཚོ་མ་གི། ཨོ་ད་དཔེ་མི་གཅིག་དེར་སྦྱིན་བདག་ཐོན་ཟེར། པེ་ཤ་ནི་ཇ་ཀབ་ཅིག་ཡིན་ན་སྦྱིན་བདག་ཐོན་རོགས་གནང་ཟེར་ཏེ་ང་ཚོ་ཕ་གིར་ཁྲིད་འགྲོ་གི་རེད། ད་ཁོས་ཟེར་ན་ཕའི་ཁ་ལག་ཟ་ག་འགྲོ་ཟེར། ཧོ་ཊེལ་ནང་ཁྲིད་འགྲོ་གི་རེད། ཕ་གི་ཟ་ཁང་ནང་ལ་ཨོ་ཌར་ཐུག་པ་ཨོ་ཌར་བཏང་། ཡང་ཟ་ཟ་ཟ། ཡང་ཨ་ཞེ་གྲོགས་པོ་ཟེར། ཁོའི་མིང་ལ་ཨ་ཞེ་གྲོགས་པོ་ཟེར་ཏེ། ཨ་ཞེ་ངས་པེ་ཤ་ཁྱེར་མི་འདུག་ཟེར་ཁོ། ད་ཁོས་ཨ་དེ་ཁྱེར་ཡོད་མ་རེད། ངས་དེ་གཟིགས་རོགས་ཟ་བ་རེད་བ། ཨོ་དེ་འདྲས་ཁོ་ག་ཚོད་ཟ་ཡོད་ཀྱི་རེད། མི་སུ་སླེབས་སོང་ནས་དེ་འདྲས་རྐྱང་རྐྱང་རྒྱུན་ཟེར་འདུག་པ། ད་རྫུན་ཅིག་བཤད་ཀྱི་རེད། དེ་ནས་རྗེས་མ་ད་ཨ་ཞེ་གྲོགས་པོ་ད་ཟ་ཁང་ལ་འགྲོ་ཟེར་མེད་ཟེར་ཁོ་མཉམ་དུ། སུ་གཅིག་འགྲོ་གི་མ་རེད། ཁོ་ངས་པེ་ཤ་ཁྱེར་མི་འདུག་ཟེར། ཨ་ངས་པེ་ཤ་བརྗེད་ཤག་ཟེར། ཨོ་དེ་འདྲས་རྫུན་བཤད་མཁན་དེ་འདྲས་ཡོད་རེད་ད། ཨོ་དེ། ད་རྫུན་མང་པོ་བཤད་སོང་ན་ག་རེ་རེད། ངག་འཁྱལ་འདྲ་པོ་རེད་ཤག་ངག་འཁྱལ་ཟེར་མཁན་དེ་འདི་རེད་དོ། རྫུན་དང་འདྲ་པོ་རེད་དོ། ངག་འཁྱལ་མང་པོ་བཤད་པའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་གི་སྐད་ཆ་ལབ་ཚད་གང་པོ་སུ་ཞིག་གིས་ཉན་གི་མ་རེད་ད་གསུངས་ཏེ། ཁྱེད་རང་སྐད་ཆ་བདེན་པ་བཤད་སོང་ན་ཉན་གི་མ་རེད། དཔེར་ན་ད་ཅིང་ལུག་རྫི་སྤེན་པ། ད་ཉི་མ་གསུམ་པ་དེ་ལ་ཁོས་སྐད་ཆ་བདེན་པ་བཤད་ཡོད་མ་རེད། སྤྱང་ཀི་སླེབས་སོང་ཟེར་ཏེ་སུ་གཅིག་ཉན་གི་ཡོད་མ་རེད་ད། འོ་འདི་ཡིན་ཙང་ངག་འཁྱལ་མང་པོ་བཤད་སོང་ན་སྐྱོན་འདི་ཡོད་རེད་ཟེར་ཡ་དེ་འདི་རེད། ག་རེ་ཡོད་རེད། ཚིག་མི་བཙུན་ཞིང་སྤོབས་པ་ཆུང་བ། ཚིག་མི་བཙུན་ཞིང་སྤོབས་པ་ཆུང་བ། སྤོབས་པ་ཆུང་བ་ཟེར་དུས་གང་ན། སྤོབས་པ་ཆུང་ཟེར་ན་ད་དེ་རེད། ག་རེ་ཟེར་དགོས་རེད། ཁ་ཤས་ཡང་སྤོབས་པ་ཆེན་པོ་འདུག་ཟེར་ནས། སྤོབས་པ་ལ་གཉིས་ཡོད་རེད། སྤོབས་པ་གཅིག་དེ་ཡག་པོ་རེད། དགེ་བ་སྒྲུབ་ཡས་ལ་སྤོབས་པ་དགོས་རེད། ལས་ཡག་པོ་བྱེད་ཡས་དེ་ཚོ་ལ་སྤོབས་པ་དགོས་རེད། ལས་ངན་པ་སྡུག་ཅག་བྱེད་ཡས་ལ་སྤོབས་པ་ཆུང་ཆུང་ཡིན་ན་ཡག་གི་རེད་དེ། སྤོབས་པ་ཆུང་ཆུང་ཟེར་དུས་བ་སྡུག་ཅག་བྱེད་ཡས་དེ་ཚོ་ལ་ཨང་དང་པོ་ཤོར་ནས་ངས་འཇོན་གི་ཡས་འཇོན་གི་མས་འཇོན་གི་བྱེད་ཡས་ཡོད་མ་རེད། ད་ཡག་པོ་བྱེད་ཡས་དེ་འདྲ་ཡོད་ན་དེ་ལ་སྤོབས་པ་ཡོད་ན་ཡག་པོ་རེད་བ། ད་ང་རང་ཚོ་མི་རིགས་དེ་བོད་པ་དང་ཁམས་པ། ད་བོད་པ་དང་ཁམས་པ། འབྲས་ལྗོངས་ང་། འབྲུག་ད་ཕལ་ཆེར་འདྲ་བོ་ར་ཅིག་ཡིན་གྱི་རེད། ད་ག་རེ་རེད་འདུག་ཟེར་དུས་འོ་ད་ང་ཚོ་འདི་ལས་བཟང་པོ་ཞིག་བྱེད་དགོས་འདུག་ཡ། ཁྱེད་རང་འདིའི་དཀྱིལ་ལ་ཡར་ལངས་ནས་ཡང་ཚིག་གཅིག་ཆོས་ཅིག་བཤད་དང་ཟེར་ལབ་ཡིན་ན། མིན་ཟེར། ང་མིན་ཟེར། སྤོབས་པ་མི་འདུག་ག་འདི་སྤོབས་པ་དགོས་རེད་དེ། འདི་སྤོབས་པ་དགོས་རེད་དེ། དགེ་བ་སྒྲུབ་ཡས་ལ། དགེ་བའི་ལས་སྒྲུབ་ཡས་ལ་བྱེད་ཟེར་སོང་ན་ཨ་ལམ་སང་ལགས་སོ་ཟེར་བྱེད་ཐུབ་པ་ཅིག་དགོས་རེད་དེ། ད་སྡུག་ཅག་ཅིག་བྱས་སོང་ང་བྱེད་ཀྱི་དང་པོ་དང་འཚང་ཁ་རྒྱབ་ཡོང་གི་རེད་བ། འདི་སྤོབས་པ་འདི་སྡུག་པ་རེད་དེ། སྤོབས་པ་གཅིག་ང་རྒྱལ་རེད། སྤོབས་པ་གཅིག་འདི་ཡག་པོ་རེད། འོ་དེ་ཡིན་ཙང་སྤོབས་པའི་གཏེར་ཆེན་པོ་བརྒྱད་ཟེར་འདུག་སྤོབས་པའི་གཏེར་ཆེན་པོ་བརྒྱད། འོ་དེ་སྤོབས་པ་དེ་ཚོ་ཡག་པོ་རྐྱང་རྐྱང་རེད་དེ། མི་བརྗེད་པའི་གཟུངས་ཀྱི་སྤོབས་པ་ཟེར། འོ་ད་འདི་འདྲའི་རིགས་དེ་འདྲའི་སྤོབས་པའི་གཏེར་ཆེན་པོ་བརྒྱད་ཟེར་ང་ཚོ་བརྩི་ཡ་ཡོད་པ། གང་ལྟར་ཡང་དེ། ཚིག་མི་བཙུན་ཞིང་སྤོབས་པ་ཆུང་བ་ཟེར་ཏེ། དགེ་བའི་ལས་སྒྲུབ་ཡས་ལ་སྤོབས་པ་ཆུང་བ། དགེ་བའི་ལས་དེ་འདྲ་སྒྲུབ་གར་འགྲོ་དུས་གང་ལམ་སང་ང་བྱེད་ཀྱི་མིན་ང་ཤེས་མིན་ཟེར་ལམ་སང་། པད་པ་ཅིག་དེ་ལས་ལས་ཀ་སྡུག་པ་ཅིག་མི་འདུག་བསམ་གྱི་ཡོད་དེ། སྡིག་པ་མི་དགེ་བ་བྱེད་ཡ་དེ་ཚོ་ལ་སྤོབས་པ་ཆེན་པོ་ཡོད་ན་ཡག་པོ་མ་རེད་དེ། དྲང་པོར་སྨྲས་ཀྱང་གཞན་གྱིས་བདེན་དུ་མི་འཛིན་པ་དང་། འོ་དེར་ད་ངག་འཁྱལ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གིས་སྐད་ཆ་དྲང་པོ་བཤད་པ་ཡིན་ན་མི་གཞན་དག་གིས་ཉན་གྱི་མ་རེད། ཡ་གི་སྒང་ལ་ཚིག་མི་བཙུན་པ་ལབ་མ་སོང་། ཚིག་མི་བཙུན་པ། ཚིག་མི་བཙུན་ཟེར་དུས་སྒང་ལ་ཚིག་དེ་བརྟན་པོ་ཡོད། ཁྱེད་རང་དེ་ཚིག་དེར་སུ་གཅིག་ཡིད་ཆེས་བྱེད་ཀྱི་མ་རེད། ལུག་རྫི་སྤེན་པ་ནང་བཞིན་ཆགས་འགྲོ་གི་རེད། འོ་དེང་སང་ཉེན་ཁ་ཚ་པོ་རེད་འདུག་བ། ངག་འཁྱལ་ཟེར་གང་བྱུང་མང་བྱུང་བཤད་ན། མི་འཛིན་པ་དང་མང་པོའི་ནང་དུ་གཏམ་བཤད་ལྟ་བུ་ལ་རང་ཉིད་སྤོབས་པ་ཆུང་བ་སྟེ། མང་པོའི་ནང་དུ་གཏམ་བཤད་ལྟ་བུ། གཏམ་བཤད་ཟེར་གྱི་དོན་དུ་སྐད་ཆ་སྙན་པོ་བཤད་དེ་ནི་ཆོས་ཡང་དག་པ་དེ་འདྲས་བཤད། མི་གཞན་དག་ལ་ཕར་ཕན་ཐོགས་ཡོང་མཁན་དེ་འདྲས་དཔེར་ན་ཡ་གཅིག་བཤད་དང་ཟེར་ལབ་དུས་སྒང་དེ་བཤད་མ་ཐུབ་པ་ཅིག་ག་ནི་དར་ཟིག་རྒྱབ་དེ་ནི་ངོ་ཚ་དེ་འདྲ་ཅིག་འདུག་དེ་སྤོབས་པ་ཆུང་ཆུང་དེ་དེ་ཡག་པོ་མ་རེད་དེ། དེ་འདྲས་ལ་སྤོབས་པ་དགོས་རེད། ཡག་པོ་རེད་འདུག་ད་དེ་ནས་ང་ཚོ་ད་དར་ཟིག་རྒྱག་ཡ་དེ་ཡོང་གི་འདུག་སྐབས་འགར། དེ་ཚོ་ཡང་སྐྱོན་ག་རེ་རེད་འདུག་ཟེར་ན་ངག་འཁྱལ་མང་པོ་བྱས་པའི་རྟགས་རེད་འདུག་ཟེར། བརྣབ་སེམས་ཀྱི་རྒྱུ་མཐུན་པའི་འབྲས་བུར་ཡིད་ལ་བསམ་པ་མི་འགྲུབ་ཅིང་མི་འདོད་པ་ཐོག་ཏུ་བབས་པ་ཟེར་བ་དེར་ད་བརྣབ་སེམས་ཟེར་འདི་རེད་འདུག་བརྣབ་སེམས་ཟེར་དུས་སྒང་ལ་མི་གཞན་དག་ལ་རྒྱུ་ནོར་ལོངས་སྤྱོད་སྙིང་རྗེ་པོ་ཅ་ལག་སྙིང་རྗེ་པོ་དེ་འདྲས་ཡོད་ན། ཨོ་ཕ་གི་ནང་བཞིན་ང་ལ་དགོས་ཀྱི་འདུག་ཕ་གི་ཐོབ་ཐབས་དང་ཕ་གི་ང་ལ་དགོས་ཀྱི་འདུག་བསམ་པའི་ཆགས་ཞེན་འདུག་ག་ཨོ་འདི་ལ་བརྣབ་སེམས་ཟེར་ཏེ། བརྣབ་སེམས་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་འབྲས་བུ་ཡིད་ལ་བསམ་པ་མི་འགྲུབ་ཅིང་མི་འདོད་པ་ཐོག་ཏུ་བབས་པ། ད་དཔེ་མ་སྲིད་ཉེན་ཁ་ཚ་པོ་རེད་འདུག་ད་བརྣབ་སེམས་དེ། ང་ཚོས་བསམ་པ་ལྷུན་གྲུབ་འདོན་གྱི་ཡོད་ར། ངའི་བསམ་ལ་ག་རེ་བསམ་པ་དེ་གས་དེ་དོན་དག་ཐམས་ཅད་དེ་འགྲུབ་པར་ཤོག་ཅིག་བསམ་པ་ལྷུན་གྲུབ་ཟེར་ན་དེ་རེད་བ། བསམ་པ་ལྷུན་གྱིས་འགྲུབ་པར་ཤོག་ཅིག་བསམ་ཚད་གང་པོ་འབད་མེད་ལྷུན་གྲུབ་ཀྱིས་འགྲུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་ཀྱི་ཡོད་རེད་བ། བསམ་པ་ཐམས་ཅད་འབད་མེད་ལྷུན་གྲུབ་ཀྱིས་ཡོང་བར་བྱེད་པ་ལ་བརྣབ་སེམས་སྤང་དགོས་རེད། བརྣབ་སེམས་སྤང་དགོས་རེད། བརྣབ་སེམས་ཟེར་དུས་སྒང་ལ་ཁྱེད་རང་བསྡད་ས་དེ་ལྟ་སོ་སོ་བསྡད་ས་གི་དེ་ཅོག་ཙེ་དེ་རྐུབ་བཀྱག་དེ་སྟེང་དུ་བསྡད་བསྡད་ཡོད་རེད། དེ་ནི་སྡིག་པ་མི་དགེ་བ་སེམས་ཀྱིས་བྱེད་ཀྱི་ཡོད་རེད། མི་གཞན་དག་ལ་ཅ་ལག་སྙིང་རྗེ་པོ་མཐོང་ཡོང་དུས་སྒང་ལ་ཨོ་ཕ་གི་ཅ་ལག་སྙིང་རྗེ་པོ་འདུག་ཕ་གི་ནང་བཞིན་ང་ལ་དགོས་ཀྱི་འདུག་བསམ་བརྣབ་སེམས་ཆགས་ཞེན། ཕ་གི་ནང་བཞིན་ང་ལ་དགོས་ཀྱི་འདུག་ད་འདི་ལ་མགོ་སྐོར་བཏང་ཡ་བསམ་བཏང་སྟེ་ཕ་གི་ང་ལ་རག་ཡ་ཐབས་ཤེས་ག་རེ་བཏང་གི་འདུག་ཨོ་དེ་འདྲའི་བརྣབ་སེམས་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་གི་བསམ་པ་འགྲུབ་ཀྱི་མ་རེད་གསུངས། དང་པོ་ད་ར། བསམ་པ་ཡིད་བཞིན་དུ་འགྲོ་གི་མ་རེད། མི་འདོད་པ་ཐོག་ཏུ་བབས་ཡོང་གི་རེད། ཁྱེད་རང་ལ་དགོས་ཀྱི་ཡོད་མ་རེད་སྡུག་བསྔལ་དེ། ཨོ་སྡུག་བསྔལ་ཐམས་ཅད་དེ་ཐོག་ཏུ་བབས་ཡོང་གི་རེད། ད་དེ་ལས་སྡུག་པ་ག་རེ་འདུག་ད་དེ་རིང་སང་བསམ་བཏང་ན། དེང་སང་བརྣབ་སེམས་འདི་སྤང་དགོས་ཀྱི་རེད། བརྣབ་སེམས་འདི་ཆགས་ཞེན་རེད་འདུག་ད། མི་གཞན་དག་ལ་ཅ་ལག་སྙིང་རྗེ་པོ་དེ་འདྲ་ཡོད་ན་ད་དེ་ངེད་ལ་བུ་མོ་དེ་ཚོ་ཡིན་ན་དཔེར་ན་ཨམ་ཅོག་ལ་ལྟ་ཡ་སྙིང་རྗེ་པོ་དེ་འདྲ་མཐོང་ཡོང་དུས་ཨ་ཕ་གི་སྙིང་རྗེ་པོ་འདུག་ཕ་གི་ནང་བཞིན་ང་ལ་དགོས་འདུག་འོ་འདི་བརྣབ་སེམས་རེད་དེ། བུ་དེ་འདྲ་ཡོད་ན་ཕ་གི་སྐྲ་ཡི་དང་དེ་འདྲ་ཀོ་རྫིག་པོ་ཅིག་གོན་ཡོད་ཨ། དེ་འདྲ་ཡག་པོ་ཞིག་འདུག་ཕ་གི་ནང་བཞིན་ང་ལ་དགོས་འདུག་བསམ་པ་འདི་བརྣབ་སེམས་རེད་དེ། ཧོབ་ལྟ་དུས་སྒང་ལ་སྡིག་པ་མེད་པ་འདྲ་བོ་ཞིག་འདུག་བ། དཔེ་མ་སྲིད་སྡིག་པ་ཆེན་པོ་རེད་འདུག་སྡིག་པ་ཆེན་པོ་ཡིན་པའི་རྒྱུ་མཚན་ཅི་རེད། ཚེ་ཕྱི་མ་ལ་ཁྱེད་རང་གི་བསམ་དོན་འགྲུབ་ཀྱི་མ་རེད། མི་འདོད་པ་ཐོག་ཏུ་བབས་ཡོང་གི་རེད། ད་ཉེན་ཁ་ཚ་པོ་རེད་འདུག་བ། དེང་སང་བརྣབ་སེམས་སྤང་། བརྣབ་སེམས་ཆགས་ཞེན་དེ་ཏོག་ཙམ་ཆགས་ཞེན་མི་གཞན་དག་གི་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། སོ་སོའི་ཅ་ལག་ལ་ཆགས་ཞེན་བྱས་ནས་སྡིག་པ་འདུག་དེ་མི་གཞན་དག་ཅ་ལག་ལ་ཆགས་ཞེན་བྱས་ན་ད་སྡིག་པ་ཡོད་ད་ཡོད། ཁྱེད་རང་བདག་པོ་དེ་ཁྱོད་རང་མ་རེད་བ་དེ། འོ་དེ་འདྲས་མང་པོ་བསམ་སོང་ན་འདིའི་རྐྱེན་བྱས་ནས་སྡིག་པ་མི་དགེ་བ་བསགས་ཡས་ད་བརྣབ་སེམས་ཀྱི་རྐྱེན་གྱིས་དེ་ནི་སོ་སོ་གི་བསམ་དོན་འགྲུབ་ཀྱི་མི་འདུག་ད། གནོད་སེམས་ཀྱིས་འཇིགས་ཤིང་སྐྲག་པ་དང་འཚེ་བ་མང་བ། འོ་ད་གནོད་སེམས་བྱེད་པའི་རྒྱུ་མཚན་ལ་ལྟོས་ནས། དེ་ནི་སེམས་ཀྱི་ནང་ལ་ཞེད་སྣང་འཚུབ་པས་ག་དུས་ཡིན་ན་འཇིགས་སྣང་བྱེད་སའི་གི་གནས་ལ་སྐྱེ་འགྲོ། ད་དེ་རིང་སང་བསམ་བཏང་བ་ཡིན་ན་ཡི་གེ་ཡ། དེ་Middle East ཟེར་ཡི་གེ་ཨབ་གྷ་ནི་སི་ཐན་དེ་ཚོ་དང་ཨིསི་ར་ཨེལ་དང་ དེ་ཚོ་པེ་ལི་སི་ཐན་དེ་ཚོ་འཁྲུག་པ་དམག་མང་པོ་རྒྱབ་ཀྱི་འདུག་བ། དམག་མང་པོ་རྒྱག་སའི་ལུང་པ་ལ་ད་དེ་རིང་སང་དེ་འདྲས་ཡོད་ཀྱི་རེད། ད་ལྟ་ང་ཚོ་དེ་བ་སླེབས་ཡོད་མ་རེད་བ། དེ་བ་སླེབས་ཡོད་ན་བམ་གཅིག་ག་དུས་གཡུག་ཡོང་བསམ་ནས་ཚ་སིང་ངེ་དགོང་དག་ཉལ་དུས་སྒང་ལ་སེམས་ཁྲལ་ཡོད་རེད་བ། བམ་གཅིག་ག་བ་སླེབས་ཡོང་། དེ་ནི་མེ་མདའ་གཅིག་འཁྱེར་ཡོང་བསམ། དེ་འདྲས་འཇིགས་སྣང་བྱེད་དགོས་ས་ཅིག་སླེབས་མི་འདུག་འོ་དེ་འདྲས་འཇིགས་ཤིང་སྐྲག་པ་དང་འཚེར་བ་མང་ཟེར་འདུག་བ། སེམས་ཀྱི་ནང་ལ་ཞེད་སྣང་དེ་འདྲས་མང་པོ་སྐྱེ་གི་རེད། སོ་སོ་ལ་གནོད་འཚེ་སྐྱེལ་མཁན་གནོད་པ་སྐྱེལ་མཁན་མང་པོ་རག་གི་རེད་དེ། གནོད་པ་སྐྱེལ་མཁན་མ་ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོ་གི་མི་གཞན་དག་ལ་གནོད་པ་མང་པོ་གནོད་སེམས་མང་པོ་བཅངས་པའི་རྟགས་རེད། དེང་སང་ཚེ་འདི་ལ་ཡང་སོ་སོ་དེ་འདྲའི་འཇིགས་སྣང་སྐྱེ་དགོས་ས་ཅིག་ལ་སྐྱེ་འགྲོ་གི་རེད། ལོག་ལྟའི་ལྟ་བ་ངན་པ་ལ་གནས་ཤིང་གཡོ་སྒྱུས་རང་གི་སེམས་འཁྲུག་པར་འབྱུང་ངོ་། སོ་ད་ལོག་ལྟ་ཡིན་ན་ལྟ་བ་ངན་པ་ལ་གནས་ཤིང་། ད་སོ་སོའི་ལྟ་བ་ངན་པ་ཟེར་དུས་སྒང་ལ་ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། དཀོན་མཆོག་གསུམ་ཡོད་མ་རེད། དགེ་བ་སྒྲུབ་ཀྱི་ཡིན་ན་ཕན་པ་མེད། སྡིག་པ་བྱེད་ཀྱི་ཡིན་ན་སྐྱོན་མེད། སྡིག་པ་མེད་ཟེར་གྱི་དེ། སྡུག་བསྔལ་ཡོད་མ་རེད་ཟེར་གྱི་དེ། འོ་དེ་འདྲས་ད་ཕྱིན་ཅི་ལོག་གི་ལྟ་བ་ཡོད་ས་དེ་འདྲས་ནང་ལ་སྐྱེ་འགྲོ་གི་རེད། ཀླ་ཀློའི་ལུང་པ་ལ་སྐྱེ་འགྲོ་གི་རེད་གསུངས། ལྟ་བ་ལོག་པ། ལྟ་བ་ཕྱིན་ཅི་ལོག་ལྟ་བ་ལོག་པ་ལ་བརྩིས་པ་ཡིན་ན། ལོག་ལྟ་ལ་ཕྱིན་པ་ཡིན་ན། གཡོ་སྒྱུས་རང་གི་སེམས་འཁྲུག་པ་འབྱུང་ངོ་། སོ་གཡོ་སྒྱུ་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་སོ་སོའི་སེམས་འཁྲུག་འགྲོ་གི་རེད་དེ། སེམས་མི་བདེ་བ་ཆགས་འགྲོ་གི་རེད། སེམས་ད་སྐབས་འགའ་ལ་སྨྱོ་ཚུབ་ཚུབ་ཆགས་ཀྱི་མི་འདུག་འོ་དེ་ཚོ་ཚང་མ་ད་དེ་རེད། ལྟ་བ་ལོག་པའི་ལམ་ལ་ཞུགས། གཡོ་སྒྱུ་བྱས། མི་གཞན་དག་སོ་སོའི་སྐྱོན་དེ་སྦས། མི་གཞན་དག་ལ་སྐྱོན་རྐྱང་རྐྱང་བཙུགས་བསྡད་མཁན། མི་གཞན་དག་ལ་བསླུ་བྲིད་མགོ་སྐོར་བཏང་མཁན་དེ་ལ་གཡོ་སྒྱུ་ཟེར་ཏེ། འོ་དེ་འདྲས་མང་པོ་བྱས་སོང་ན་སེམས་འཁྲུག་འགྲོ་གི་རེད། དེ་འདྲས་མང་པོ་སྐྱོན་ཡོང་གི་རེད། སེམས་འཁྲུག་ཟེར་དུས་སྒང་ལ་ཡིད་མི་བདེ་བ་ཆགས་འགྲོ་གི་རེད། སྨྱོ་ཚུབ་ཚུབ་ཆགས་འགྲོ་གི་རེད། དཀའ་ངལ་མང་པོ་འཕྲད་ཡོང་གི་རེད། འོ་ཡ། ད་འདི་བར་དུ་ཞིག་འདི་རྒྱུ་མཐུན་གྱི་འབྲས་བུ་དེ་ཡིན་པ་འདྲ། ད་དབང་གི་འབྲས་བུ་ཟེར་ཏེ། དབང་གི་འབྲས་བུ་ནི་ཡུལ་ལ་སྨིན་པ་སྟེ། ད་དབང་གི་འབྲས་བུ་ཟེར་ཏེ། ཁ་སང་ཡ་གི་ང་ཚོ་འདི་བཤད་ཡིན་པ། ད་དེ་ཟེར་ཡ། ལུས་ཀྱི་མི་དགེ་བ་གསུམ་ཡོད་རེད། སྲོག་གཅོད། མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། ཡིད་ཀྱི་བརྣབ་སེམས། གནོད་སེམས། ལོག་ལྟ། ད་དབང་གི་འབྲས་བུ་ཟེར་ཡ་དེ་འདི་སོ་སོའི་གཟུགས་པོའི་སྟེང་དུ་མ་ལྟ། སོ་སོ་སྐྱེ་སའི་གི་གནས་ཅིག་ཡོད་རེད་བ། ཡུལ་ཅིག་འོ་དེ་དང་འབྲེལ་བ་ཡོད། ད་དབང་གི་འབྲས་བུ་ཟེར་དེ། ད་སྲོག་གཅོད་པ་ཡིན་ན་དེ་དབང་གི་འབྲས་བུ་དེ་ག་བ་སྨིན་ཡོང་གི་རེད། ཡུལ་ག་འདྲས་ཅིག་ལ་སྐྱེས་འགྲོ་གི་རེད། འོ་ད་འདིར་ད། ད་དེ་ཚོ་དཔེ་ཞིབ་ཞིབ་ཕྲ་བ་རེད་བ། བསམ་བཏང་གི་ན་ད་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ། ལས་ཕྲ་ཞིང་ཕྲ་བ་དེ་ཚོ་ང་ཚོས་ཤེས་ཐུབ་ཀྱི་མ་རེད་དེ། སངས་རྒྱས་ཁོ་ནས་གཅོད་པར་བྱ་བའི་ཡུལ་རེད། ད་ང་ཚོ་ད་བྱིས་པ་སོ་སོའི་སྐྱེ་བོ་གང་ཡང་མི་ཤེས་ཀྱི་རེད་བ། ད་དུང་ད་དེ་འདྲའི་སངས་རྒྱས་གསུངས་པ་དེ་ཚོ་རོབ་ཙམ་རོབ་ཙམ་འགྲེལ་བཤད་རྒྱབ་རེད་མ་གཏོགས། ད་དུང་ལས་རྒྱུ་འབྲས་ཀྱི་རྣམ་གཞག་དཔྱིས་ཕྱིན་པ་ཞིབ་ཞིང་ཕྲ་བ་དེ་ཚོ་ཆ་ཚང་ཅིག་ལབ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་དེའི་ནང་ལ་དབང་གི་འབྲས་བུ་དེ་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་བ། ཡུལ་ལ་སྨིན་ཏེ་ཟེར་ད། སྲོག་གཅོད་ཀྱི་ས་ཕྱོགས་ཉམས་མི་དགའ་ཞིང་ངམ་གྲོག་དང་གཡང་ས་ཅན་ལ་སོགས་པ་སྲོག་ལ་གནོད་པ་ཅན་དུ་སྐྱེ། འོ་ད་འདི་རེད། ད་འདི་སོ་སོ་སྐྱེ་སའི་གི་ཡུལ་ཅིག་ཡོད་རེད་བ། འོ་དབང་གི་འབྲས་བུ་ཟེར་མཁན་དེ་ཡུལ་དེ་འདྲ་ཅིག་ལ་སྐྱེས་འགྲོ་གི་རེད། སེམས་ཅན་སྲོག་མང་པོ་བཅད་པའི་རྒྱུ་མཚན་ལ་ལྟོས་ནས་ཡུལ་ག་འདྲ་ཅིག་ལ་སྐྱེས་འགྲོ་གི་རེད། ཚེ་དེ་ལ་ད་ཅིང་རྒྱུ་མཐུན་གྱི་འབྲས་བུ་དེ་ཚེ་དེ་ལ་ག་རེ་ཟེར། སྲོག་བཅད་པའི་རྒྱུ་མཚན་ལ་ལྟོས་ནས་ཚེ་ཐུང་བ་ནད་མང་བ་ལབ་སོང་བ། ད་ད་དུང་འདི་ཡང་མ་རེད། ད་ཡུལ་ག་འདྲ་ཅིག་ལ་སྐྱེ་གི་རེད། དབང་གི། སྲོག་གཅོད་ཀྱི་ས་ཕྱོགས་ཉམས་མི་དགའ། ས་ཕྱོགས་དཔེ་མི་སྲིད་པ་ལྟ་དུས་གང་ལམ་སང་སེམས་སྐྱོ་འགྲོ་ཡས་ཀྱི་ས་ཕྱོགས་ངན་པ་སྐྱོ་པོ་ཐེབས་ཆག་དེ་འདྲ། འོ་དེ་འདྲས་ལ་སྐྱེ་འགྲོ་གི་རེད། དེ་ཡང་ག་རེ་ད་ངམ་གྲོག་དང་གཡང་ས་ཅན། ངམ་གྲོག་ཟེར་དུས་གང་ལ་ཆུ་ཡང་ཡོད་དེ་འགན། རྡོ་རོག་གི་ཡོད་དེ་འགན། ས་ཆ་སྙོམས་པོ་མེད་དེ་འགན། ལམ་སང་མར་རིལ་ཆོག་ཆོག་ཡོད་དེ་འགན། འོ་དེ་གཡང་ས་ཆེན་པོ་ཡོད་ས་དེ་འདྲས། འོ་དེ་འདྲས་ལ་སྐྱེ་འགྲོ་གི་རེད། རྐྱེན་ཏིས་ཏིས་འཕྲད་སོང་ན་ལམ་སང་ལམ་སང་ཤི་འགྲོ་མཁན། ད་དེ་འདྲས་ཅན་ས་ཆ་ཐང་བསྡད་ས་ལག་མཐིལ་ཡོད་ས་དེ་སྤང་བསྡད་ས་དེ་འདྲས་ལ་སྐྱེ་གི་མ་རེད། ས་ཆ་ཡག་པོ་དེ་འདྲས་ལ་སྐྱེ་གི་མ་རེད། དཔེ་ངམ་གྲོག་ཆུ་རོག་དང་རྡོ་རོག་དང་ཆུ་དེ་འདྲས་ཏིས་འདམ་རྙོག་དེ་འདྲས་ཡོང་གི། རྡོ་ཡི་མང་པོ་རྡོ་རོག་དེ་འདྲས་མང་པོ་ཡོད་ས། འོ་དེ་འདྲས་ལ་སྐྱེ། དེ་ཚོ་ཡང་མར་ཟག་ཆོག་ཆོག་དེ་འདྲས་ལ་སྐྱེ་ཡོང་དུས་གང་དེ་ཚོའི་རྐྱེན་བྱས་ནས་སོ་སོ་ལམ་སང་ལམ་སང་ཤི་འགྲོ་བས། ད་རྒྱུ་མཚན་དེ་རེད་ད། ངམ་གྲོག་དང་གཡང་ས་ཅན་སོགས་སྲོག་ལ་གནོད་པ་ཅན་དུ་སྐྱེ་ཟེར། སྲོག་ལ་ལམ་སང་ལམ་སང་གནོད་རྒྱུ་ཡོད་དེ་འགན་དེ་འདྲའི་ས་ཆ་ལ་སྐྱེ་འགྲོ་གི་རེད་ད། སྲོག་གཅོད་པའི་གི་དབང་གི་འབྲས་བུ་དེ་རེད་ད། ད་མ་བྱིན་པ་ལེན་པའི་དབང་གི་འབྲས་བུ་དེ་ག་རེ། ལོ་ཏོག་ལ་སད་སེར་ལྡང་ས། ལྗོན་ཤིང་ལ་འབྲས་བུ་མི་ཆགས། ད་ཡུལ་དེ་འདྲའི་ཡོད་ས་ཅིག་ལ་སྐྱེ་འགྲོ་གི་རེད། དཔེར་ན་སོ་སོ་སྐྱེ་སའི་ཡུལ་དེ་ལ་ལོ་ཏོག་མང་པོ་དཔེར་ན་སྟོན་ཐོག་ལྟ་བུ་ཞིང་པ་ཅིག་ལ་སྐྱེས་པ་ཡིན་ན་ཡང་། འོ་ད་ཞིང་པ་དེ་ས་ཆ་ག་འདྲ་ཅིག་ལ་སྐྱེ་འགྲོ་གི་རེད། ལོ་ཏོག་སྐྱེས་དེ་འགན་ཡང་ན་སེར་བ་མང་པོ་བབས་ས། སད་སེར་ཟེར་དུས་གང་ལ་སེར་མང་པོ་བརྒྱབ། སྟོན་ཐོག་འདི་གའི་ཚང་མ་ཕར་འཕྲོ་བརླག་བཏང་གིན། ཡང་འགའ་ཤས་ཀྱི་སྟོན་ཐོག་སྨིན་འགྲོ་ཡོད་དུས་གང་ལ་ཡང་སྟོན་ཐོག་ཆ་ཚང་སྨིན་མ་ཐུབ་པ། དེ་འདྲས་བསྡད་ཟེར། སྟོན་ཐོག་དེ་འབྲས་བུ་དེ་ཡག་པོ་སྨིན་ཐུབ་ཀྱི་མ་རེད། འོ་དེ་འདྲས་ཡུལ་ལ་སྐྱེས་འགྲོ་གི་རེད་གསུངས་ཏེ། མ་བྱིན་པ་ལེན་པ་བྱས་སོང་ན། ད་དེའི་རྐྱེན་བྱས་ནས་ཁྱེད་རང་རྒྱུ་ཕྱུག་པོ་ཆགས་ཀྱི་མི་འདུག་ཨ། ངས་ཁ་སང་ལབ་པའི་བསམ་སོང་། མ་གི་དེ་འདྲ་འདི་སའུ་ཐ་ཨེ་ཧྥི་རི་ཀ་དེ་བ་ལ་ས་ཆ་སྐྱོ་པོ་སོ་མ་ལི་ཟེར་ནས། མི་ཚེ་ཉམས་དགའ་བ་དེ་ནས་ཆར་པ་ཞེ་དྲག་བབས་ཀྱི་ཡོད་ས་མ་རེད། སྟོན་ཐོག་ཡག་པོ་སྐྱེ་གི་ཡོད་ས་མ་རེད། ཨོ་དེ་འདྲས་ལ་སྐྱེ་འགྲོ་དེ། ཆར་པ་ཡང་བབས་ཀྱི་མི་འདུག་སྟོན་ཐོག་ཡང་ཡག་པོ་སྐྱེ་གི་མི་འདུག་འབྲས་བུ་ད་ག་བ་སྨིན་གྱི་རེད། སྨིན་གྱི་མི་འདུག་ཨ། དེ་གལ་ཏེ་སྨིན་པ་འབྲས་བུ་དེ་སྟོན་ཐོག་སྐྱེ་བ་ཡིན་ན་སེ་ར་དེ་འདྲས་བཏབ་ནས་དེ་འཕྲོ་བརླག་བཏང་བཞག་དགོས་ཏེ། འོ་དེ་འདྲས་ཀྱི་ལུང་པ་ཅིག་ལ་སྐྱེས་འགྲོ་གི་རེད། མ་བྱིན་པ་ལེན་པ་ཡིན་ན། མུ་གེ་ཡོད་པའི་སར་སྐྱེས་ཏེ། མུ་གེ་ཡོད་ས། ཟ་ཡས་བཏུང་ཡས་ཁྱོན་ནས་མེད་ས། སྐྱོ་པོ་ཡོད་ས། འོ་དེ་འདྲས་ལ་སྐྱེས་འགྲོ་གི་རེད། དེ་ང་ཚོ་ད་སྐལ་བ་བཟང་པོ་རེད་དོ། དེ་འདྲས་ནང་ལ་སྐྱེས་མི་འདུག་ག་དཔེར་ན་འབྲས་ལྗོངས་ལ་ཡོད་རེད། འབྲུག་ལ་ཡོད་རེད། ནེ་པཱལ་ད་དེ་ཚོ་ཏུ་བསམ་བཏང་གི་ན་དེ་འདྲའི་དཔེ་ཐེབས་ཆག་སྐྱོ་པོ་ཞེ་པོ་དེ་འདྲ་མ་རེད་བ། ས་ཆ་འབྲས་ལྗོངས་ནང་ལ་ཡིན་ན་ས་ཆ་ཡང་སྐྱོ་ས་དེ་འདྲ་ཡོང་གི་རེད་བ། འབྲས་ལྗོངས་ནང་ལ་ཡང་མི་ཚང་མ་གཅིག་ནང་བཞིན་རེད་མི་འདུག་བ། ལོག་པར་གཡེམ་པས། ལོག་པར་གཡེམ་པས་བཤང་གཅི་དང་འདམ་རྫབ་ལ་སོགས་པའི་ཡིད་དུ་མི་འོང་བར་གནས་དགོས་པའོ། ད་ལོག་གཡེམ་བྱེད་ཟེར་དུས་སྒང་ལ་ཆགས་པ་བྱེད། མི་ཚངས་སྤྱོད། འོ་དེ་འདྲའི་གི་རིགས་རྒྱུ་མཚན་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་སོ་སོ་སྐྱེ་སའི་གི་ཡུལ་དེ་ཚོ་ཡི་འདམ་རྫབ་ཚོར་པོ་དྲི་མ་ངན་པ་འདུག་བ། འདམ་རྫབ་ནང་ལ་འབུ་དེ་འདྲ་མི་འདུག་བས། འོ་དེ་འདྲ་ལ་སྐྱེ་འགྲོ་གི་དེ། དཔེར་ན་འདི་ང་ཚོ་བཙོག་པ་བཏང་དུས་སྐྱག་པའི་ནང་ལ་འབུ་དེ་འདྲ་མི་འདུག་བས། འོ་དེ་འདྲ་ལ་སྐྱེ་འགྲོ་གི་ད། དོན་དག་བསམ་བཏང་ཡིན་ན་དེ་ལོག་གཡེམ་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་སྐྱེས་པ་ཡིན་ནའི་རྗེས་མ་མ་འོངས་པ་ལ་ཡུལ་དེ་འདྲ་ཞིག་ནང་སྐྱེ་འགྲོ་གི་རེད་གསུངས་ཏེ། ལོག་པར་གཡེམ་པ་བཤང་གཅི་དང་། བཤང་གཅི་ཟེར་དུས་སྒང་ལ་ད་བཙོག་པ་རེད་དེ། གཅིན་པ་བཏང་ས། གཅིན་པ་ཡོད་པ། འདམ་རྫབ་ཡོད་ས། འོ་དེ་འདྲའི་ནང་ལ་སྐྱེ་འགྲོ། ཡིད་དུ་མི་འོང་བ་གནས་ལ་གནས་དགོས་པའོ། འོ་དེ་ཚོ་ག་རེ་རེད་ཟེར་ན་ལོག་པར་གཡེམ་པའི་གི་དབང་གི་འབྲས་བུ་རེད་དེ། ད་རྫུན་བཤད་མཁན་ན་རྫུན་གྱིས་སྦྱོར་བ་མི་བརྟན་ཞིང་རྟག་ཏུ་བཤད་པ་བཏབ་ཞིང་སྐྲག་པའི་ཡུལ་རྐྱེན་དང་འཕྲད་ཟེར་ཏེ། རྫུན་མང་པོ་བཤད་པའི་རྒྱུ་མཚན་ལ་ལྟོས་ནས་སྦྱོར་བ་མི་བརྟན་ཞིང་། སྦྱོར་བ་མི་བརྟན་ཞིང་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཡོད་པ་ཡིན་ནའི་སྐད་ཅིག་སྐད་ཅིག་གིས་ལམ་སང་འཕྲོ་བརླག་བཏང་གི། འཕྲོ་བརླག་འགྲོ་སའི་གི་ཡུལ་དེ་འདྲའི་ནང་ལ་སྐྱེས་འགྲོ་གི་དེ། སྦྱོར་བ་མི་བརྟན་ཟེར་འདུག་བ། རྒྱུ་ནོར་ལོངས་སྤྱོད་ཡོད་པ་ཡིན་ནའི། ཁོ་ལ་གནོད་སྐྱོན་གནོད་པ་སྐྱེལ་མཁན་གྱི་རིགས་དེ་འདྲའི་ས་ཆུ་མེ་རླུང་ན་ད་འདྲ་མ་འདྲ་གི་རྐྱེན་མང་པོ་ཞིག་རྐུ་མ་རྐྱང་ཇག་པ་བཅོམ་མཁན་དེ་འདྲའི་འདྲ་མ་འདྲ་ཡོད་ས། འོ་དེ་འདྲའི་ནང་སྐྱེས་འགྲོ་གི། ད་ལྟ་ཡོད་གི་ཡོད་གི། ད་ལྟ་བཅོམ་སོང་། འཕྲོག་སོང་ཟེར། བརླག་སོང་ཟེར་སོང་། འོ་ད་ལྟ་ཡོད་གི་ཡོད་གི་ལ་མེས་ཚིག་སོང་ཟེར་མཁན་དེ་འདྲ་མང་པོ་ཡོང་གི་མི་འདུག་འོ་དེ་ཚོ་ཚང་མ་ད་འདི་རེད་དེ། རྫུན་གྱིས་སྦྱོར་བ་མི་བརྟན་ཞིང་རྟག་ཏུ་བཤད་པ་བཏབ་ཞིང་སྐྲག་པའི་ཡུལ། དུས་དང་རྣམ་པ་ཀུན་ཏུ་བཤད་པ་བཏབ་ཟེར་དུས་གང་ན་བཤད་པ་དེ་བརྟན་པོ་རང་ཡོད་མ་རེད། དེ་འདྲ་ཡོད་གི། དཔེ་སྐྱིད་པོ་ཡོད་གི་ཡོད་གི་ལ་ཐོབ་རྒྱག་གོ་རྒྱག་འཇིགས་སྣང་ཆེན་པོ་དེ་འདྲ་ཡོང་རྒྱུ་ཡོད་དེ་འགས། ཡང་ཐོབ་ཐོབ་པ་འགྱུར་བ་དེ་འགས་ད། འཇིགས་སྣང་མང་པོ་ཡོད་ས། འོ་དེ་འདྲའི་ཡུལ་ལ་སྐྱེས་འགྲོ་གི་རེད། ཕྲ་མས་ཡུལ་ངམ་གྲོག་དང་གཅོང་རོང་ཅན་ལ་སོགས་པ་བགྲོད་དཀའ་བར་གནས་པའོ། སོ་ཕྲ་མ་ཟེར་གྱི་བྱས་པའི་རྒྱུ་མཚན་ལ་ལྟོས་ནས་དབང་གི་འབྲས་བུ་དེ་ག་རེ་རེད་དོ། ཡུལ་ངམ་གྲོག་ཟེར། ངམ་གྲོག་ཟེར་དེ་ད་ཅི་ངས་ལབ་པ་འདམ་རྫབ་ཡོད་དེ་འགས། ཆུ་ཡོད་འགས། དོ་རོག་ཡོད་ཟེར། ལམ་ཁ་བདེ་བོ་མེད་དེ་འགས། དོག་པོ། ངམ་གྲོག་ཟེར་དུས་གང་ལ་ཅིག་ཕུ་སུ་དོག་པོ་དེ་འདྲ་ཡོད་ས། འོ་དེ་འདྲའི་ནང་ལ་སྐྱེས་འགྲོ་གི་དེ། གཅོང་རོང་ཟེར། འོ་གཅོང་རོང་ཟེར་མཁན་དེ་འདི་རེད། རི་གཅིག་བསྡད་ཡོད་དེ་འགས། རི་གཅིག་འདི་རི་གཉིས་བར་ལ་ཕུ་སུ་དོག་པོ་ཡོད་དེ་འགས། ཞེད་སྣང་ཚ་པོ་དེ་འདྲ། འདམ་རྫབ་ཡོད་དེ་འགས། དོ་རོག་ཡོད་ས། འོ་དེ་འདྲའི་གནས་ལ་སྐྱེས་འགྲོ་གི་རེད། དེ་ནི་ཕར་ཚུར་འགྲོ་ནས་རྐྱེན་མང་པོ། གནོད་པ་སྐྱེལ་མཁན་སྐྱོན་མང་པོ་ཡོད་ས། བགྲོད་དཀའ་བར་གནས་པའོ། ཕར་ཚུར་འགྲོ་དུས་འགྲོ་བདེ་བོ་མེད་ས། འོ་དེ་འདྲའི་ལུང་པ་ལ་སྐྱེས་འགྲོ་གི་རེད་གསུངས། ཚིག་རྩུབ་པོས་རྡོ་བསྲེགས་དང་ཚེར་མ་ཅན་ལ་སོགས་པའི་ཕྱོགས་ཡིད་མི་བདེ་བར་སྐྱེས་སོ། ད་ཚིག་རྩུབ་མང་པོ་ལབ་པའི་རྒྱུ་མཚན་ལ་ལྟོས་ནས་རྡོ་བསྲེགས། རྡོ་བསྲེགས་མ་ཟེར་དུས་གང་ལ་རྡོ་རོག་ཆུང་ཆུང་དེ་འདྲ་མང་པོ་ཡོད་ས། ད་བྱེ་མ་རང་མ་རེད། རྡོ་རོག་མང་པོ་ཡོད་ས་དེ་འདྲའི་ནང་ལ་སྐྱེས་འགྲོ། ཚེར་མ་ཅན་ཟེར་དུས་གང་ལ་ད་ཚེར་མ་ཟུག་ཡས་དེ་འདྲ་མང་པོ་ཡོད་ས། ས་ཆ་མི་བདེ་བ། འོ་དེ་འདྲའི་གནས་ལ་སྐྱེས་འགྲོ་གི་རེད། དེ་ནས་རྡོ་རོག་དེ་ཚོས་གནོད་གི་ཡོད་རེད། ཚེར་མས་གནོད་གི་ཡོད་རེད། དེའི་རྐྱེན་བྱས་ཚིག་རྩུབ་པོ་ལབ་ན་ད་སོ་སོ་ལ་གནོད་གི་འདུག་བ། དེ་ཡུལ་དེ་འོ་དེ་འདྲ་ཅིག་ལ་སྐྱེས་འགྲོ་གི་རེད། དབང་གི་འབྲས་བུ་ཟེར། ལ་སོགས་པའི་ས་ཕྱོགས་ཡིད་མི་བདེ་བ་ལ་སྐྱེ། ངག་འཁྱལ་གྱིས། ངག་འཁྱལ་གྱིས་སོ་ནམ་བྱས་ཀྱང་འབྲས་བུ་མི་འབྱུང་སོ། ད་ངག་འཁྱལ་དེ་སོ་སོའི་ཞིང་ཁ་བཏབ་པ་ཡིན་ན་ཡང་ཞིང་ཁ་དེ་ཚོ་ལ་སྟོན་ཐོག་ཡག་པོ་སྐྱེ་གི་མ་རེད། དུས་ཚིགས་གཡོ་ཞིང་མི་བརྟན་པར་སྐྱེ། མི་བརྟན་པར་སྐྱེ། དུས་ཚིགས་ལོག་ཅིང་མི་བརྟན་པར་སྐྱེ། འོ་ད་དུས་ཚིགས་ལོག་ཟེར་དུས་གང་ལ། སྟོན་ཐོག་བཏབ་ཡས་ཀྱི་དུས་ཚོད་དེ་ཚོ་ལ་ནི་བཏབ་ན་ནི་མི་སྐྱེ་མཁན། དུས་ཚིགས་དེ་ཚོ་ལ་ཏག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 ་ལ་དུས་ཚོད་ལ་བཏབ་མ་ཐུབ། དེ་འདྲས་ཀྱི་རྐྱེན་བྱས་ནས་སྟོན་ཐོག་ཡག་པོ་མ་སྐྱེས་པ་ལ་སོགས་པ་དུས་ཚིགས་ལོག་ཟེར་འདི་འདྲས་ཡིན་པ་འདྲ། ཏག་ཏག་དུས་ཚོད་ངོ་མ་འདྲ་པ་བཏབ་དགོས་ཀྱི་རེད་བ། འོ་དེ་ཚོ་བཏབ་ག་འགྲོ་བའི་དུས་ཚོད་དེ་མ་གོམས་པ་བྱས། དེ་འདྲས་བྱས་ནས་དུས་ཚོད་ལོག་ཕྱིན་ཅི་ལོག་དེ་འདྲས་ལ་མང་པོ་བཏབ། དེའི་རྐྱེན་བྱས་ནས་མ་སྐྱེས་ས་དེ་འདྲས་ལ་སྐྱེས་འགྲོ་གི་རེད། བརྣབ་སེམས་ཀྱིས་ལོ་ཏོག་ཉེས་ཤིང་གནས་དུས་ངན་པའི་སྡུག་བསྔལ་མང་པོ་བྱུང་། འོ་ད་ལོ་ཏོག་ཉེས་པ་དེ་ཚོ་མང་ཆེ་བ་སྟོན་ཐོག་འཕྲོ་བརླག་བཏང་ས་དེ་འདྲ་མང་ཆེ་བ་དེ་ཚོའི་ནང་ལ་སྐྱེས་འགྲོ་དང་ཡུལ་དེ་འདྲས་ཡོད་ས་ལ། གང་ལྟར་མུ་གེ་དང་། ཟ་ཡས་བཏུང་ཡས་དཀོན་པོ་ཡོད་ས། རྒྱུ་སྐྱོ་པོ་ཡོད་ས། ལུང་པ་སྐྱོ་པོ་དེ་འདྲས་ལ་སྐྱེས་འགྲོ་དེ་མང་ཆེ་བ། མི་དགེ་བཅུ་མང་ཆེ་བ་དེ་འདྲས་རེད་དོ། བུ་ཚུ་དོག་ས། ཞེད་སྣང་ཚ་པོ་ཡོད་དེ་མཁན། ས་ཆུ་མེ་རླུང་གི་གནོད་པ་མང་པོ་ཡོད་ས། དེ་ནི་སྟོན་ཐོག་ཡག་པོ་མ་སྐྱེས་ས། གལ་ཏེ་སྐྱེས་པ་ཡིན་ནའི་སེ་ར་གི་བ་བཅོམ་འགྲོ་ཟིན། འོ་དེ་འདྲས་ལ་གནས་ལ་སྐྱེ་ཡོད་དོ། མང་ཆེ་བ་གནས་དང་དུས་ངན་པའི་སྡུག་བསྔལ་མང་པོར་འགྱུར་སོ། གནས་ངན་པ་དུས་ངན་པ་གང་ལྟར་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། གནོད་སེམས་ཀྱིས་རྟག་ཏུ་འཇིགས་པ་དང་འཚེ་བ་མང་བའི་ཡུལ་དུ་སྐྱེས་སོ། ད་གནོད་སེམས་མང་པོ་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་དུས་དང་རྣམ་པ་ཀུན་ཏུ་འཇིགས་སྣང་ཡོད་ས། འཚེ་བ་མང་པོ་གནོད་སེམས་མང་པོ་ཡོད་ས་དེ་འདྲའི་ནང་ལ་སྐྱེས་འགྲོ་གི་རེད། ལོག་ལྟས་འབྱོར་བ་ཉུང་ཞིང་སྐྱབས་དང་དཔུང་གཉེན་མེད་པར་སྐྱེས་སོ། ད་འབྱོར་བ་ཉུང་ཟེར་དུས་གང་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་དེ་འདྲའི་ཕུན་སུམ་ཚོགས་པ་མེད་ས་སྐྱོ་པོ་ཡོད་ས། དེ་འདྲའི་ནང་ལ་སྐྱེ་ཡ་ཡིན་པ་ཐག་ཆོད་པ་རེད། སྐྱབས་དང་མགོན་དཔུང་དེ་འདྲའི་མེད་ས། སོ་སོ་ལ་རོགས་བྱེད་མཁན་མེད་མཁན། སྐྱབས་རོགས་བྱེད་མཁན་མེད་དེ་མཁན། ད་དེ་འདྲས་ད་ཡུལ་སྐྱོ་པོ་དེ་འདྲས་ལ་སྐྱེ་འགྲོ། མེད་པར་སྐྱེ། ད་སྐྱེས་བུ་བྱེད་པའི་འབྲས་བུ་ཟེར། འབྲས་བུ་གཅིག་དེ་ད་ཐ་མ་དེ་སྐྱེས་བུ་བྱེད་པའི་འབྲས་བུ་ཟེར། སྐྱེས་བུ་བྱེད་པའི་འབྲས་བུ་ལས་གང་བྱས་པ་དེ་མང་པོར་འཕེལ་ནས་བདེ་བ་དང་ཚེ་རབས་སུ་སྡུག་བསྔལ་མུ་མཐའ་མེད་པར་བརྒྱུད་པ་དང་སླར་ཡང་ལས་ངན་གོང་ནས་གོང་དུ་འཕེལ་ནས་འཁོར་བ་མུ་མཐའ་མེད་པར་འཁྱམས་པར་འགྱུར་བ་ཡིན་ནོ། ད་སྐྱེས་བུ་བྱེད་པའི་འབྲས་བུ་ཟེར་དེ། ད་དེ་སྲིད་ད། དེ་རོབ་ཙམ་དེ་སྐྱེས་བུ་བྱེད་པའི་འབྲས་བུ། དཔེར་ན། སོ་སོས་ཀྱི་སྐྱེ་བ་སྔོན་མ་སྡིག་པ་མི་དགེ་བ་བཅུ་པོ་དེ་གའི་དེ་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་སྐྱེས་བུ་བྱེད་པའི་འབྲས་བུ་ཟེར་དུས་གང་ན་ཡུལ་དེ་འདྲས་ཅིག་ལ་སྐྱེས་འགྲོ་དགོས་རེད། ག་བ་ཡིན་ནའི་སྐྱེས་ནས་སོ་སོས་ཀྱི་དགེ་བ་སྒྲུབ་མ་ཤེས་ས་ཅིག་ལ། ག་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ག་བ་སྐྱེ་བ་ནས་སྡིག་པ་ཁོ་ན་བྱེད་ས་ཡོད་དེ་འགས། དཔེར་ན། དུད་འགྲོ་ལ་སྐྱེས་པ་ན་སྡིག་པ་ཁོ་ན་མ་གཏོགས་དགེ་བ་ཞེ་དྲག་སྒྲུབ་ཡས་ཡོད་མ་རེད་ཁོ་ཚོ་ལ། By chance ད། དཔེར་ན་མཆོད་རྟེན་དེ་འདྲས་ལ་སྐོར་ར་རྒྱབ་པ་དེ་དགོན་པ་དེ་འདྲས་ཡིན་ན་ཁྱི་དང་ར་དང་ཞི་མི་དང་དེ་ཚོ་འདུག་སྐོར་ར་རྒྱབ་འདུག་ཕྱིན་པ་ཡིན་ན། ད་བསམ་བློ་བཏང་ཡོད་མ་རེད་དེ་དེ་ཡང་དགེ་བའི་རྩ་བ་ཞིག་རེད། དེ་འདྲས་འགྲོ་བ་ཡིན་ནས། བསམ་བློ་མ་བཏང་བར་སྐོར་ར་ཅིག་རྒྱབ་པ་ཡིན་ནས། འོ་ད་དེ་འདྲས་ཀྱི་གནས་ལ་རྩ་བ་ཉིད་ནས་སྐྱེ་གི་མ་རེད། ག་བ་ཡོད་ནས་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་ས་ཅིག་མི་ཡིན་ནས་ས་ཆ་དེ་འདྲས་ཅིག་ལ་དགེ་བའི་ཆོས་ཁྱོན་ནས་རང་སྒྲུབ་ས་མེད་དེ་འགས། སྡིག་པ་མི་དགེ་བའི་ལས་དེ་གོང་ནས་གོང་དུ་སྤེལ་འགྲོ་མཁན། འོ་དེ་འདྲས་ཀྱི་གནས་ལ་སྐྱེ་འགྲོ་གི་རེད། དོན་དུ་ག་རེ་ཟེར་བར་སྐྱེས་བུ་བྱེད་པའི་འབྲས་བུ་ཟེར་མཁན་དེ། འདིའི་རྐྱེན་བྱས་ནས་སྡིག་པ་མི་དགེ་བ་བཅུ་པོ་དེ་བྱས་པའི་རྒྱུ་མཚན་ལ་ལྟོས་ནས་སྡིག་པ་གོང་ནས་གོང་དུ་ཡར་འཕེལ་ཡ་མ་གཏོགས་སྡིག་པ་མར་ཉུང་དུ་ཉུང་དུ་བཏང་སའི་གནས་ལ་རྩ་བ་ཉིད་ནས་སླེབས་ཀྱི་མ་རེད། འོ་དེ་འདྲས་ཀྱི་ཉེན་ཁ་ཚ་པོ་འདུག་རྒྱུ་མཚན། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། དབང་གི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། འདི་བཞི་ཚང་མ་བསྡོམས་ཡོང་བ་དེ་བསྡོམས་ཀྱི་ཡིན་ན་དེ་ནི་དེ་འབྲས་བུ་ག་བ་སྐྱེ་གི་འདུག་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན། དེ་ནི་སོ་སོས་ཀྱི་ཨོ་ད་འདི་བྱེད་རྒྱུ་མི་འདུག་བསམ་པའི་གི་ཀུན་སློང་དེ་སྐྱེ་དགོས་རེད། འདི་སྐྱེས་ནས་སྡིག་པ་མི་དགེ་བ་དེ་གང་སྤང་ཨེ་ཐུབ་ལྟ། དགེ་བ་བཅུ་དེ་གང་སྒྲུབ་ཨེ་ཐུབ་ལྟ་ཡའི་ཐབས་ཤེས་བཏང་ཡ་དེ་ད་འདི་གལ་ཆེན་པོ་རེད། འོ་ཡ་ད་དེ་བཞག་ན་རེད་བ། དེ་ནི་དོན་དེ་ནི་མ་མི་དགེ་བ་བཅུ་དེ་སོང་ཚེ་ད་དགེ་བ་བཅུའི་རྣམ་གཞག་དེ་བཤད་དེ་རེད་ཤག་འོ་ཡ་ད་མདོར་ན་ད་ཅིང་ཆོས་ཉན་པའི་དགེ་བའི་རྩ་བ་ཅི་མཆིས་པ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།